རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2146བོད་ཟླ་12ཀྱི་ཚེས་20དང་ཕྱི་ལོ་2020ལོ་གི་ཕྱི་ཟླ་2པའི་ཚེས་13གཟའ་ཕུར་བུ་རེད། ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གོང་ས་མཆོག་གིས་ཕྱི་ཟླ་3པ་གི་ནང་ལ་བཞུགས་སྒར་རྡ་རམ་ས་ལར་གསུང་ཆོས་བཀའ་དྲིན་སྩོལ་རྒྱུའི་མཛད་རིམ་ཁག་གནས་སྐབས་ཕར་འགྱངས་གནང་རྒྱུ་ཡིན་འདུག། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཆིབས་ཞབས་པ་ཚོ་དང་དད་ལྡན་མང་ཚོགས་ཀྱིས་ད་ལྟ་རྒྱ་ནག་ཝུ་ཧན་ནས་འཛམ་གླིང་ས་ཆ་གང་ས་ལ་ཁྱབ་བཞིན་པའི་གློ་ཚད་འགོས་ནད་དེ་ཛ་དྲག་ངང་ཡོད་སྟབས། མཛད་འཕྲིན་ཁག་རེ་ཞིག་ཕར་འགྱངས་གནང་རྒྱུའི་གསོལ་འདེབས་ཞུས་པ་ལྟར། ཕྱི་ཟླ་3པའི་ཚེས་9ནས་15འི་བར་ལ་བཞུགས་སྒར་གྱི་གཙུག་ལག་ཁང་དུ་སྐྱེས་རབས་34པའི་བཀའ་ཆོས་སྩོལ་རྒྱུའི་མཛད་རིམ་གནས་སྐབས་ཕར་འགྱངས་གནང་རྒྱུ་ཡིན་པ་རེད། གཞན་ཡང་དད་ལྡན་སེར་སྐྱ་མང་ཚོགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར་དུ། གློ་ཚད་ནད་ཡམས་སྔོན་འགོག་གི་ཆེད་དུ་གོང་ས་མཆོག་གིས་ཕྱོགས་མཐའི་དད་ལྡན་མང་ཚོགས་ལ་མཇལ་ཁ་གནང་རྒྱུའི་མཛད་རིམ་ཁག་ཀྱང་ཕྱི་ཟླ་དང་པོ་གི་ཚེས་31ནས་གནས་སྐབས་མཚམས་འཇོག་གནང་འདུག། རྒྱ་གར་རྒྱལ་ས་ལྡི་ལིའི་སྤྱི་ཁྱབ་བློན་ཆེན་གྱི་ཆབ་སྲིད་ཚོགས་པ་ལ་མངའ་སྡེའི་གྲོས་ཚོགས་སུ་རྒྱལ་ཁ་ཐོབ་པ་ལ་བརྟེན་ནས་གོང་ས་མཆོག་དབུས་པའི་བོད་མིའི་ཕྱོགས་ནས་དགའ་བསུའི་འཚམས་འདྲི་བསྩལ་འདུག། ལྡི་ལིའི་སྤྱི་ཁྱབ་བློན་ཆེན་ཁེ་ཇི་ར་ཝལ་དང་ཁོང་གི་ཆབ་སྲིད་ཚོགས་པ་ལ་མངའ་སྡེའི་གྲོས་ཚོགས་གདན་ཐོབ་70ལས་60ཐམ་པ་ཐོབ་པ་དེ་ལ་གོང་ས་མཆོག་གིས་གསུང་འཕྲིན་བསྩལ་བའི་ནང་དུ། བློན་ཆེན་ཁོང་གིས་མང་ཚོགས་ཀྱི་ཁེ་ཕན་ཆེད་དུ་ཕྱག་ལས་རག་ཕན་ལྡན་པ་གནང་བ་དང་། ལྷག་པར་དུ་གོང་ས་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོའི་དགོངས་པ་ལ་དཔུང་བ་མཉམ་འདེགས་ཀྱིས་ལྡི་ལིའི་གཞུང་འབྲེལ་སློབ་གྲྭ་ཁག་ཏུ་བདེ་སྐྱིད་སྐྲུན་ཐབས་ཀྱི་སློབ་གཞི་ལག་ལེན་བསྟར་ཏེ་མིག་དཔེ་བཏོན་ཡོད་པ་དེར་བསྔགས་བརྗོད་གནང་འདུག། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་བཅས་ཀྱིས་འཚམས་འདྲི་བསྩལ་ཡོད། རྒྱ་ནག་ཝུ་ཧན་ནས་ས་ཁུལ་གང་ས་ལ་ཁྱབ་བཞིན་པའི་གློ་ཚད་ནད་ཡམས་དེ་སྔར་བཞིན་ཛ་དྲག་ངང་ཡོད་པ་དང་། ད་ལྟ་རྒྱ་ནག་གཞུང་འབྲེལ་གྱིས་ཕྱིར་བསྒྲགས་བྱེད་བཞིན་པ་གི་རྐྱེན་འདས་སུ་སོང་བའི་མི་དང་ནད་པའི་ཁ་གྲངས་དེ་གློ་བུར་དུ་འཕར་འདུག། རྒྱ་ནག་གཞུང་འབྲེལ་གྱི་གློ་ཚད་རིམས་ནད་སྐོར་གྱི་ཕྱིར་བསྒྲགས་གསར་ཤོས་དེའི་ནང་དུ་ཁ་སང་ནད་པ་11571དང་། འཆི་སྐྱོན་བྱུང་བའི་མིའི་ཁ་གྲངས་ཡིན་ན་254བྱུང་སྟེ། ཉི་མ་འདི་དག་གི་ནང་ལ་ནད་པ་དང་འཆི་སྐྱོན་མང་ཤོས་ཀྱི་གྲངས་ཀ་དེ་བྱུང་འདུག། གློ་ཚད་ཀྱི་འགོས་ནད་སྔར་ལས་ཀྱང་ཛ་དྲག་ཏུ་འགྱུར་བཞིན་པ་རེད། རྒྱ་ནག་གཞུང་འབྲེལ་གྱིས་ད་ལྟའི་བར་དུ་ནད་ཡམས་འདི་དང་འབྲེལ་བའི་ནད་པ་59901བྱུང་ཡོད་པ་གསལ་བསྒྲགས་སྤེལ་ཡང་། དབྱེ་ཞིབ་པ་ཚོས་གྲངས་ཀ་དང་གནས་ཚུལ་དངོས་དེ་དེ་ལས་ཀྱང་ཛ་དྲག་ཆེ་བ་འགྲེལ་བརྗོད་བྱེད་ཀྱི་འདུག། གློ་ཚད་ནད་ཡམས་དེ་དང་འབྲེལ་བའི་ཐོག་ནས་སི་ཁྲོན་ཞིང་ཆེན་ཁྱོན་ཡོངས་སུ་ནད་པ་357ཡིན་ན་ཡང་། དེའི་ནང་ནས་དཀར་མཛེས་ས་ཁུལ་དུ་མི་གྲངས་34ཡོད་པས་ཕལ་ཆེ་ཤོས་བོད་པ་ཡིན་པ་རེད། མི་འབོར་དང་བསྡུར་ན་དཀར་མཛེས་སུ་གློ་ཚད་རིམས་ནད་ཀྱི་གནས་སྟངས་ཛ་དྲག་ཡིན་པ་རེད་འདུག། ཡང་བལ་ཡུལ་དང་བོད་ཀྱི་ས་མཚམས་འགྲམ་གྱི་ཉེ་འཁྲིས་སུ་མི་གྲངས་100ལྷག་ལ་གློ་ཚད་ནད་ཡམས་འདི་ཕོག་ཡོད་པ་བལ་ཡུལ་གཞུང་གིས་དོགས་གཞི་བྱེད་བཞིན་པ་རེད། བལ་ཡུལ་གྱི་སིན་དྷ་བ་ཕྱོགས་ཀྱི་རྫོང་གི་འགོ་ཁྲིད་ཀྱིས་ས་ཁུལ་དེ་ལ་མི་གྲངས་100ལྷག་ལ་ཚ་བ་རྒྱས་པ་དང་མགོ་ན་བ། གློ་རྒྱག་པ་བཅས་ཀྱི་ཆམ་ནད་ལྟ་བུའི་ནད་རྟགས་ཤིག་བྱུང་ཡོད་པས། ཕལ་ཆེར་རྒྱ་ནག་ནས་མཆེད་པའི་གློ་ཚད་རིམས་ནད་དེ་ཡིན་སྲིད་ན། བལ་ཡུལ་འཕྲོད་བསྟེན་ལྷན་ཁང་གིས་བརྟག་ཞིབ་བྱ་རོགས་ཞེས་བལ་ཡུལ་འཕྲོད་བསྟེན་ལྷན་ཁང་ལ་སྙན་ཞུ་འབྱོར་ཡོད་པ་རེད། བལ་ཡུལ་གཞུང་གི་ངོས་ནས་ད་ལྟའི་ཆར་མི་གྲངས་བརྒྱད་ལས་གྲུབ་པའི་སྨན་པའི་རུ་ཁག་ཅིག་ས་གནས་སུ་བརྟག་དཔྱད་དུ་བཏང་ཡོད་པ་རེད། ད་ལྟའི་ཆར་གློ་ཚད་ནད་ཡམས་དེ་ཡིན་མིན་ཁ་གསལ་ཅིག་མེད་ཀྱང་། རྫོང་དཔོན་གྱི་ཡི་གེའི་ནང་དུ་འགྲེལ་བརྗོད་བྱས་པའི་ནད་རྟགས་ཁག་ལ་གཞིགས་ན། ཕལ་ཆེར་གློ་ཚད་རིམས་ནད་དེ་ཡིན་པ་ཚོད་དཔོག་བྱེད་ཀྱི་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་ཏེ། བོད་དོན་ལ་རྒྱབ་སྐྱོར་གནང་མཁན་ཨ་རིའི་གནད་ཡོད་མི་སྣ་ཁག་ལ་མཇལ་འཕྲད་གནང་བཞིན་པ་རེད་འདུག། ཚེས་12ཀྱི་ཉིན་ལ་སྲིད་སྐྱོང་མཆོག་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་སེམ་བྷྲོན་བེག་དང་། ཨ་རིའི་གྲོས་ཚོགས་འོག་མ་གི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག། གྲོས་ཚོགས་འོག་མའི་སྐུ་ཚབ་ཇེམ་ཁི་ལེན་བེམ། གྲོས་ཚོགས་གོང་མའི་འཐུས་མི་བོབ་ཁེ་སི་དང་། ཨ་རིའི་ཕྱི་འབྲེལ་མི་སྣ་ལྕམ་ཨ་ལིས་ཝེལ་སོགས་ལ་མཇལ་འཕྲད་གནང་སྟེ། རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དང་། བལ་ཡུལ་དུ་རྒྱ་ནག་གི་གནོན་ཤུགས་བྱུང་སྟེ་བོད་མི་ཚོར་དཀའ་ངལ་འཕྲད་བཞིན་པའི་གནས་སྟངས་གསུང་གྲོས་གནང་འདུག། ཡང་འབྲེལ་ཡོད་རྣམས་ནས་བོད་དོན་ཁྲིམས་འཆར་སོགས་ལ་རྒྱབ་སྐྱོར་གནང་བཞིན་པ་དེ་ལ་བཀའ་དྲིན་ཞུས་ཡོད་པ་རེད། གནས་ཚུལ་ཞིབ་ཕྲ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཟའ་པ་སངས་ཀྱི་ཉིན་ལ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་བརྒྱུད་གསུང་འཆར་ཡོད་པ་རེད། ཡང་ནིའུ་ཡོག་གི་དཔེ་མཛོད་ཁང་ཞིག་ཏུ་རྒྱ་ནག་གཞུང་གིས་བོད་པ་རྣམས་བདེ་སྐྱིད་ལྡན་པའི་ངང་རང་དབང་གི་འཚོ་བ་རོལ་བཞིན་པའི་དྲིལ་བསྒྲགས་རྫུན་མ་གི་པར་རིས་འགྲེམས་སྟོན་བྱེད་བཞིན་པ་དེ་ལ་བོད་པ་ཚོས་ངོ་རྒོལ་བྱེད་བཞིན་འདུག། ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་བོད་མི་འདུས་སྡོད་བྱེད་སའི་ས་ཁུལ་ཁུན་སི་སྤྱི་དམངས་དཔེ་མཛོད་ཁང་དུ། རྒྱ་ནག་གཞུང་གིས་བོད་ནང་གི་གནས་སྟངས་ལོག་འགྲེལ་བྱས་པའི་དྲིལ་བསྒྲགས་པར་རིས་འགྲེམས་སྟོན་བྱེད་བཞིན་པ་དེ། དཔེ་མཛོད་ཁང་དེ་ཡིས་དངོས་ཡོད་མིན་པ་གི་པར་རིས་འགྲེམས་སྟོན་བྱས་པ་ཕྱིར་བསྡུ་བྱ་དགོས་ཞེས། ནིའུ་ཡོག་དང་ནིའུ་ཇར་སིའི་གཞོན་ནུ་ཚོགས་པས་སྣེ་ཁྲིད་དེ་ལས་འགུལ་མུ་མཐུད་ནས་སྤེལ་བཞིན་འདུག། ཐའེ་ཝན་གྱི་གྲོས་ཚོགས་འཐུས་མི་སོགས་མཉམ་ཞུགས་ཀྱི་ཐོག་ནས་རྐང་འཁོར་སྐོར་སྐྱོད་ཀྱི་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཅིག་སྤེལ་འདུག། བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་གོ་སྒྲིག་འོག་ཚེས་12ཀྱི་ཉིན་ལ་ཐའེ་ཝན་གྲོས་ཚོགས་འཐུས་མི་ཧྥ་རེ་ཌི་ལིམ་དང་། ཧུང་སུང་ཧན། ཁྲིན་པོ་ཝེ། ཁྲི་ཧྲིན་ཁྲིན། ཡང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་ཚོགས་པ་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཝུའུ་ཅེ་ཀྲིན་བཅས་མཉམ་ཞུགས་ཀྱི་ཐོག་ནས། བོད་དུ་རང་དབང་དགོས་ལ་སོགས་པ་གི་སྐད་འབོད་བྱེད་ཞོར་དུ་བོད་དོན་དྲིལ་བསྒྲགས་ཀྱི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་འདུག་ལ། ད་ནས་བཟུང་གསུམ་བཅུའི་དུས་དྲན་བར་གྱི་གཟའ་ལྷག་པ་དེ་ལྷག་དཀར་ཉིན་རྒྱུན་མཐུད་དེ་བོད་དོན་ལས་འགུལ་འདི་སྤེལ་འཆར་ཡོད་པ་རེད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།